Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ། བོད་ཀྱི་སྐོར་ལ་རྒྱ་མིའི་དྲིལ་བསྒྲགས་སྤེལ་དོན་ལ་རྒྱ་ནག་གཞུང་གིས་ཁེ་ན་ཌ་དང་ཨ་རིར་བོད་པ་བཏང་ནས་གྲོས་ཚོགས་ཁག་ཏུ་བོད་དོན་ཁ་བསྒྱུར་ཐབས་བྱེད་བཞིན་པ་དང། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་སྟེ་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་ངོ་འཕྲད་གནང་རྒྱུའི་ཚེས་གྲངས་དང་ས་ཆ་གཏན་འཁེལ་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཡོད་པས་ཨ་རིའི་རླུང་འཕྲིན་ཁང་མུ་མཐུད་གཟིགས་རོགས་གནང་། བོད་ཀྱི་གནས་ལུགས་དང་གནད་དོན་གྱི་སྐོར་ལ་རྒྱ་མིའི་འགྲེལ་བརྗོད་དང་དྲིལ་བསྒྲགས་སྤེལ་དོན་ལ་ཁེ་ན་ཌ་དང་ཨ་རིར་གཟའ་འཁོར་འདིར་རྒྱ་ནག་གཞུང་གི་ལས་བྱེད་བོད་པ་སླེབས་པ་དང་། དེའི་ཐད་བོད་པའི་རང་དབང་དང་ཐོབ་ཐང་མིང་དང་དོན་མཚུངས་པ་འཐབ་རྩོད་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེར་བཀའ་འདྲི་ཞུས་པ་ཅིག་སྤྱན་འབུལ་ཞུ་གི་ཡིན། Foreign Affairs and International Development. ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་8་ཀྱི་ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ཕྱི་སྲིད་དང་རྒྱལ་སྤྱིའི་གནད་དོན་གྱི་ལྷན་ཚོགས་སུ་བོད་ནས་བོད་པ་བཞིས་བོད་མི་མང་གི་སྐུ་ཚབ་ཚུལ་ལ་བོད་ཀྱི་སྐོར་ངོ་སྤྲོད་ལ་སླེབས་འདུག་པད་མ་དབང་འདུས་ཞེས་པ་འཐུས་མི་ཚོགས་པ་དེའི་འགོ་ཁྲིད་དེས་བོད་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་རེད་ཅེས་སྤེལ་འདུག 那么西藏呢，自古以来啊，就是中国的这个不可分割的一部分。 ད་དུང་བོད་ལ་རྒྱ་མི་མ་སླེབས་པའི་གོང་ལ་བོད་པའི་ཚེའི་ཚད་དེ་35་དང་ཕྱེད་ཀ་རེད། རྒྱ་མི་སླེབས་ནས་ད་ཆ་བོད་པའི་ཚེའི་ཚད་དེ་68་དང་ཚེག་གཅིག་ཙམ་གྱི་རིང་ལ་ཕྱིན་ཡོད་ཞེས་བརྗོད་དེ། རྒྱ་ནག་གཞུང་གི་འོག་ཏུ་བོད་ཀྱི་ནང་ལ་སློབ་གྲྭ་དང་དཔལ་འབྱོར། འཕྲོད་བསྟེན། ཁོར་ཡུག་གང་ཅིའི་ཐད་ཡར་རྒྱས་ཕྱིན་ཡོད་པས། ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ལ་འབྲེལ་ལམ་གང་ལེགས་གནང་བའི་རེ་བ་ཡོད་ལུགས་སྨྲས་འདུག་བོད་སྐད་བརྒྱབ་ན་སྐད་སྒྱུར་སྐབས་སུ་དུས་ཚོད་རྫོགས་ཀྱི་ཡོད་པས། དེ་ལས་རྒྱ་སྐད་ཁྱབ་ཆེ་བ་བརྗོད་དེ་རྒྱ་སྐད་བརྒྱབ་པ་དང་། པད་མ་དབང་འདུས་ནི་རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཁོངས་མི་དང་། བོད་དབུས་ཁུལ་ལ་རྒྱ་མི་དམར་ཤོག་ཚོགས་པའི་རྒྱུན་ལས། ད་དུང་ལྷ་སར་རྒྱ་མི་དམར་ཤོག་ཚོགས་པའི་དྲུང་ཆེ་བྱས་ནས་འཚོ་བ་སྐྱེལ་བ་དང་། དེའི་གྲས་ལ་ཕུར་བུ་དོན་གྲུབ་ཟེར་བ་ལྷོ་ཁ་ཁུལ་ནས་རྒྱ་མི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་གནས་འཛིན་མཁན་གཅིག་རྡོ་རྗེ་ཚེ་རིང་ཟེར་བ་རྒྱ་མིའི་མི་དམངས་འཐུས་མི་དང་བོད་དབུས་ཁུལ་གྱི་མི་རིགས་དང་ཆོས་ལུགས། ཕྱི་རྒྱལ་ལ་ཡོད་པའི་བོད་མིའི་དོན་གཅོད་ཟེར་བ་སོགས་ཀྱི་ལས་ཁུངས་ཀྱི་འགོ་དཔོན་དང་། ཨ་དབང་བསྟན་འཛིན་ཟེར་བ་ལྷོ་ཁ་གྲ་ནང་དུ་རྒྱ་མིའི་དམར་ཤོག་ཚོགས་པའི་ལས་གནས་འདྲ་མིན་འཛིན་མཁན་བཅས་རེད་འདུག་ཁོང་རྣམ་པ་ནས་གཅིག་གིས་བོད་པའི་དགེ་འདུན་པ་དང་གསུམ་གྱིས་བོད་ཆས་ཕྱུ་པ་བསྟར་ནས་ཁེ་ན་ཌའི་གྲོས་ཚོགས་སུ་རྒྱ་ནག་གཞུང་གི་འོག་ཏུ་བོད་ཀྱི་ནང་ལ་བོད་མི་མང་ལ་སྡུག་བསྔལ་མེད་པ་སྤེལ་བའི་ཚིག་ཐོ་བཀོད་པར་སླེབས་ཀྱང་། ཁེ་ན་ཌའི་གྲོས་ཚོགས་འཐུས་མིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གསལ་ཐང་ཡིན་ན་མཇལ་འཕྲད་ཞུ་འཇུག་དགོས་པ་དང་། བོད་ཀྱི་དངོས་ཡོད་གནས་སྟངས་དེ་ལྟར་ཡིན་ན་ཕྱི་རྒྱལ་ནས་རང་དབང་གི་ངང་ལ་སྐུ་ཚབ་ལྟ་སྐོར་ལ་བཏང་དགོས་ཀྱི་ཡོད་པ་དང་། བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་དགོས་པའི་ཞུ་གཏུག་གནང་བའི་རྐྱེན་གྱིས་ལོ་15་རྒྱ་མིའི་བཙོན་ལ་ད་ལྟ་བཅུག་ཡོད་པ། བཀྲ་ཤིས་དབང་ཕྱུག་ལ་དེ་ལྟར་བཙོན་འཇུག་བྱུང་རྐྱེན་སོགས་བཀའ་འདྲི་གནང་དུས་པད་མ་དབང་འདུས་ཀྱིས་པཎ་ཆེན་རིན་པོ་ཆེ་ནི་དེང་སྐབས་མཐོ་སློབ་ལ་ཕེབས་ཏེ་གཞན་ལ་མཇལ་འཕྲད་གནང་འདོད་མེད་ལུགས་བརྗོད་པ་དང་། རྒྱ་ནག་གཞུང་དང་མཐུན་པོ་བྱེད་མཁན་ཚོ་ཡིན་ན་བོད་དང་གང་སར་བཏང་གི་ཡིན་ཞེས་བརྗོད་དེ། ད་ལྟ་ཨ་མི་རི་ཀར་འབྱོར་འདུག་ཕྱི་རྒྱལ་ལ་བོད་པ་བཏང་ནས་རྒྱ་མིའི་དྲིལ་བསྒྲགས་སྤེལ་བ་དེའི་ཐད་ལ་རྒྱ་གར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཀའ་འདྲི་ཞུས་པས་གསུངས་གསལ་ལ། ད་ལྟ་བའི་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་ངོས་ནས་ཨ་ནི་བོད་ཀྱི་ག་ཟེར་རེད། བླ་སྤྲུལ་དང་ཨ་ནི་མཁས་པ་ཡིན་ཟེར་ཡ་དང་། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཡིན་ཟེར་ཡ། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་གཞུང་གི་ལས་བྱེད་ཡིན་ཟེར་ཡ་དེ་འདྲ་བར་སྐབས་ཅིག་ནས་ལོ་ད་ཅིག་རྒྱལ་ཁབ་ག་ས་ག་ལ་ཡ་ཕྱིན་བྱས་བྱས། ད་ཅིག་རྒྱལ་ཁབ་དེ་ཚོའི་གི་གཞུང་རེད། ཕྱི་སྲིད་ལས་ཁུངས་རེད། གྲོས་ཚོགས་རེད། དེ་འདྲའི་དེ་ཐུག་ནས་འགྲོ་བསྡད་དགོས་རེད་ད། དེའི་ཐོག་ནས་ཕྱིན་བྱས་བྱས་ད་གང་ཅི་རྒྱ་ནག་གཞུང་གི་ད་ལངས་ཕྱོགས་དེ་གསལ་བཤད་བྱས་བྱས་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཅིག་དཀའ་ངལ་མེད། བོད་ནང་ལ་ཡ་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད། དཀའ་ངལ་ག་གེ་མེད། ཚང་མ་ལ་རང་དབང་ཡོད་ཟེར་བྱས་ད་ཅིག་ག་རེ་ཟེར་རྒྱ་ནག་གཞུང་གི་ལངས་ཕྱོགས་དེ་ཁྱབ་སྤེལ་བྱས་བྱས་འགྲོ་བསྡད་དགོས་རེད་པ། དེ་ཙང་དེ་དངོས་ཡོད་ཐོག་ནས་དེ་དངོས་ཡོད་གནས་ཚུལ་མ་རེད། དེ་ང་ཚོ་ངོ་ཤེས་ཀྱི་རེད། བོད་ནང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ཆེ་སུ་ཆེ་སུ་འགྲོ་གི་ཡོད་རེད་མ་གཏོགས་ཡར་རྒྱས་ཀྱི་འགྲོ་གི་ཡོད་མ་རེད། ད་ཉེ་བའི་ཆར་ལ་ཡ་དཔེར་ན་ཉེ་ཆར་དེ་འདྲ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཁེ་ན་ཌ་ལ་ཡ་གྲོས་ཚོགས་ཀྱི་ཨ་ནི་ཡང་ཅིག་གི་ཉན་ཞིབ་ད་དེ་ཧི་ཡ་རིང་དེ་ཕལ་ཆེར་ད་ཡོངས་གྲགས་ཀྱི་ཐོག་ལ་ཨོ་པན་བྱས་ཡ་ཅིག་ཡོད་རེད་པ། དེ་སྔོན་མ་ཡིན་ན་ནམ་རྒྱུན་གྲོས་ཚོགས་འཐུས་མི་དེ་འདྲའི་མཇལ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཅིག་གསར་འགོད་གསལ་བསྒྲགས་དེ་འདྲ་ཚོ་འདྲ་མི་འདྲ་བྱས་བསྡད་ཡོད་རེད། ཡིན་ནའི་ད་ལྟ་དེ་ཁེ་ན་ཌ་ལ་ཡ་ད་གང་ཅི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡིན་ཟེར་མཁན་གྱི་ད་གང་ཅི་སྐུ་ཚབ་ཅིག་ད་ཁེ་ན་ཌ་ལ་ཡ་འདུག་སེ་ཕྱིན། དེ་ནས་དེའི་ངོས་ནས་ད་གང་ཅི་བོད་ནང་གི་གནས་སྟངས་སྐོར་ལ་ཡ་ཨ་ནི་ཉན་ཞིབ་ ཐོག་ལ་ཡ་སྐུ་མདུན་བཅར་བྱས་དྲི་བ་དྲིས་ལན་ཐོག་ལ་ཡ་སླེབས་བསྡད་ཡོད་རེད། དེ་ཡོངས་གྲགས་ཐོག་ནས་ད་གང་ཅི་ད་ཐེངས་དང་པོ་ཆགས་འགྲོ་གི་རེད་བསམ་འདུག་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་ཟེར་མཁན་གྱི་ཁོ་རང་ཚོ་གིས་ད་བཤད་པའི་གནས་ཚུལ་དེ་བདེན་པ་ཡིན་པ་ཡིན་ན། ཨེ་ནི་རྒྱལ་སྤྱིའི་ནང་ལ་ཡོད་པའི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ད་གང་ཅི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཕེབས་བྱས་བྱས་ཨེ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ལྟ་བཅུག་ཡ་དེ་གལ་ཆེན་པོ་རེད་བསམ་འདུག་དེ་ཙང་དེ་བྱས་པ་ཡིན་ན་ཨེ་ནི་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གིས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཧ་ལས་པའི་གི་ཞན་པོ་དང་ཐབས་སྐྱོ་པོ་ཉིན་རེ་སྡུག་ཏུ་འགྲོ་གི་ཡོད་པའི་གནས་སྟངས་འདི་ཨེ་ནི་གལ་སྲིད་ཁོ་རང་ཚོ་གིས་འདི་མ་རེད་ཟེར་ཞུ་བ་ཅིག་ཡོད་ཟེར་གི་ཡོད་ན་རེད་བ། ད་རྒྱལ་སྤྱིའི་གི་ག་རེ་ཟེར་ཨིམ་པར་ཤལ་དེ་འདྲའི་གི་ད་སྐུ་ཚབ་དེ་ཚོ་བཏང་པ་ཡིན་ན་ད་དངོས་ཡོད་གནས་ཚུལ་ཆགས་ཀྱི་རེད་འདི་བསམ་གྱི་འདུག་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་སུ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ལ་དོན་རྐྱེན་འདི་ཞིབ་ཕྲ་བགྲོ་གླེང་ཡོད་པས་ཨ་རིའི་རླུང་འཕྲིན་ཁང་མུ་མཐུད་གསན་རོགས་གནང་། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་སྟེ་རྒྱ་གར་རྡ་རམ་ས་ལར་ཕེབས་ནས་ཁ་ས་གསར་འགོད་གསལ་བསྒྲགས་ཤིག་གནང་བ་གཟིགས་རོགས་གནང་། སྦྲ་ཟིལ་ལ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་དང་ལྷན་རྒྱས་ལ་ཕེབས་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཁ་ས་ཕྱི་ཚེས་10་རུ་གསར་འགོད་པར་མཇལ་འཕྲད་ཞིག་གནང་དུས། ཕྱི་ཟླ་5་པའི་ཕྱི་ཚེས་9་ནི་ཡུ་རོབ་མཉམ་འབྲེལ་གྱི་ཉིན་མོ་ཡིན་པས། དེ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་གནང་ནས། གལ་ཆེའི་བཀའ་བསྡུར་ཁག་ཅིག་ཞུས་ཡོད་པ་གསུངས་འདུག་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ནི་འཇར་མ་ནི་དང་སི་པེན། ཁ་ཐོ་ལོ་ནི་ཡ། ཧང་ག་རི། རོ་མེ་ནི་ཡ་སོགས་པའི་རྒྱབ་ལྗོངས་ནས་རེད་འདུག་བྷ་ར་ཟིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་མཆོག་གིས་གསུངས་གསལ་ལ། དེ་འདྲའི་གི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི། ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་མཆོག་གིས་ཁོང་རྣམ་པ་ནི་མང་གཙོའི་རིང་ལུགས་ཀྱི་གྲོགས་པོ་ཞིག་དང་བོད་མི་མང་གི་གྲོགས་པོ་ཡིན། ཁོང་རྣམ་པའི་གྲོས་ཆོད་ཚང་མའི་ནང་ལ་བོད་མི་མང་ལ་རྒྱབ་སྐྱོར་དང་། བོད་ཀྱི་ཆབ་སྲིད་དེ་བོད་རྒྱའི་དབར་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་གནང་པ་བཞིན། དབུ་མའི་ལམ་གྱི་འཛིན་སྐྱོང་གནང་རྒྱུ་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། བོད་མི་མང་ལ་མིང་དང་དོན་མཚུངས་པའི་རང་སྲིད་རང་སྐྱོང་དངོས་གནས་ཅིག་ཡོང་བ་སོགས་ལ་རྒྱབ་སྐྱོར་གནང་དང་གནང་མུས་ཡིན་པ་གསུངས་འདུག། We always protest against the suppressions which you have, and also you have to have the right of education. You རྒྱ་ནག་གཞུང་གིས་བོད་པའི་བསམ་བློ་བསྒྱུར་རྒྱུའི་སློབ་གསོའི་ལས་རིམ་ལག་བསྟར་བྱས་པ་དེ་དང་། བོད་ཀྱི་སྐད་དང་ཡི་གེ་རྩ་བརླག་བཏང་ནས་དེའི་ཚབ་ལ་རྒྱ་མིའི་སྐད་དང་ཡི་གེ་བོད་དུ་རྒྱ་ཁྱབ་བཏང་པ་དེ་ལ་སྐྱོན་བརྗོད་དྲག་པོ་གནང་འདུག། But we should have long ones. We should be prepared for the time when the Chinese communists will disappear. I mean, the གྲོས་ཚོགས་འཐུས་མི་ཤོ་ཀར་ས་བོ་མཆོག་གིས་ཁོང་ནི་སྔར་དམར་ཤོག་རྒྱལ་ཁབ་ཅིག་གི་འོག་ནས་ཡིན་པའི་གྲངས་ཉུང་མི་རིགས་ལ་རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ལེགས་པར་ངོ་མཁྱེན་གྱི་ཡོད་པས། ཁོང་རང་གི་ཉམས་མྱོང་རང་ནས་སྐུལ་མ་གནང་རྒྱུར་བོད་པ་ཚོས་འཆར་གཞི་འཕྲལ་སེལ་ཙམ་མིན་པར་ཕུགས་རིང་པོའི་འཆར་གཞི་ཡོད་པ་བྱ་དགོས་པ་དང་། རྒྱ་ནག་གནས་རྒྱུ་ཡིན་ཀྱང་དམར་ཤོག་མེད་པ་ཆགས་ངེས་ཡིན་པས། དེ་དུས་སོ་སོ་གྲ་སྒྲིག་དགོས་པ་ལམ་སྟོན་གནང་འདུག། ཁོང་གི་ལས་ཁུངས་ལ་ཆ་མཚོན་ན་སྦྱོང་བརྡར་གྱི་ས་མིག་ལ་བོད་པ་བཅུག་པ་སོགས་རྒྱབ་སྐྱོར་སྣ་ཚོགས་གནང་གི་ཡོད་པ་གསུངས་བཞག། Question of justice, it is a question of freedom, it is a question of human rights, it is a question of trust and truth. གྲོས་ཚོགས་འཐུས་མི་ར་མོན་ཚ་མོར་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ནི་དྲང་བདེན་དང་ཡིད་ཆེས་བདེན་པ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། འཛམ་གླིང་འདིའི་སྟེང་བོད་ལྟ་བུ་ས་ཆ་གང་དུའང་གཉའ་གནོན་དྲག་གནོན་བཙན་གནོན་ཡོད་ན། ང་ཚོ་འགྲོ་བ་མི་ཚོ་རང་དབང་ཆ་ཚང་བ་ཞིག་མེད་པ་བསྟན་གྱི་ཡོད་པས་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། གྲོས་ཚོགས་འཐུས་མི་རྣམ་པས་༸གོང་ས་མཆོག་ལ་བོད་དང་རྒྱ་ནག་ཁ་ཐོ་ལོ་ནི་ཡ་དང་ཡུ་རོབ་ཀྱི་གནད་དོན་གཞན་དང་ཨི་རན་ལ་སོགས་རྒྱལ་སྤྱིའི་གནད་དོན་མང་དག་གི་སྐོར་ལ་ཡང་བཀའ་བསྡུར་ཞུས་ཡོད་ཚོད་ཅིག་འདུག་ལ། ༸གོང་ས་མཆོག་ཞལ་མཇལ་གསུང་མཇལ་ཐོབ་དུས་ཧ་ཅང་གི་དམིགས་བསལ་དང་སྐལ་པ་བཟང་པོ་ཞིག་ཡོད་པ་དང་། ཡུ་རོབ་ལ་ཕར་ལོག་ཕེབས་དུས་བློ་སྟོབས་གསར་པ་ཞིག་ཐོབ་ནས་ཕེབས་ཀྱི་ཡོད་པ་གསུངས་བཞག། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རྣམ་པས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་རྣམ་པ་དང་ཁྲིམས་ཞིབ་སོགས་ལ་མཇལ་འཕྲད་དང་། དེ་བཞིན་གྱི་བོད་པའི་དགོན་སྡེ་ཁག་དང་སློབ་གྲྭ་ཁག་སོགས་ལ་འཚམས་འདྲི་གཟིགས་སྐོར་གནང་གི་འདུག། བྱང་ཀོ་རི་ཡས་དེ་སྔ་དོ་དམ་བཙོན་འཇུག་བྱས་པའི་ཨ་རི་བ་གསུམ་ཨ་རིར་བདེ་ཐང་ལ་ཁ་ས་ལོག་པའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་ལ་ངོ་འཕྲད་གནང་ཡུལ་དང་ཚེས་གྲངས་གསལ་བསྒྲགས་གནང་པའི་སྐོར་དེ་གཟིགས་རོགས་གནང་། ཁ་སང་ཕྱི་ཟླ་5་པའི་ཕྱི་ཚེས་10ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕྱི་རོལ་ཙམ་ལ་ཡོད་པའི་གནམ་དམག་གི་དམག་སྒར་ཨན་ཌྲུས་ཞེས་པའི་གནམ་ཐང་དུ་སྔ་དྲོའི་ཆུ་ཚོད་3་པ་ཙམ་ལ་གནམ་གྲུ་གཅིག་འབྱོར་མ་ཐག་ཙམ་ལ། དེ་གར་ཕེབས་ཟིན་པ་ཨ་རིའི་སྲིད་འཛིན་ཁྲོམ་དང་སྐུ་ཟླ་མ་ལ་ནཱ་གཉིས་པོའི་གནམ་གྲུ་དེའི་ནང་ལ་ཕེབས་པ་དང་། སྐར་མ་5་ཙམ་གྱི་རྗེས་ལ་གནམ་གྲུ་ཕྱིར་ཕེབས་དུས། བྱང་ཀོ་རི་ཡའི་བཙོན་འཇུག་དོ་དམ་གྱི་འོག་ནས་གློད་གྲོལ་གནང་པའི་མི་གསུམ་པོ་དང་ལྷན་དུ་ཕྱིར་ཕེབས་ཡོད་པ་རེད། ཨ་རིའི་མི་ཁུངས་དང་ཀོ་རི་ཡའི་མི་རྒྱུད་ཡིན་པའི་མི་ཟླ་གསུམ་པོ་དེ་ད་ལན་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་ཕོམ་ཕེ་ཡོ་མཆོག་བྱང་ཀོ་རི་ཡ་ལ་སླར་ཡང་ཕེབས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་མཇལ་འཕྲད་ཀྱི་སྔོན་འགྲོའི་གྲ་སྒྲིག་ནང་ལ་ཕེབས་པའི་སྐབས་སུ། བྱང་ཀོ་རི་ཡས་བཙོན་འཇུག་བྱས་པའི་མི་དེ་གསུམ་གློད་གྲོལ་ཡོང་བར་གྲོས་སྒྲིག་གནང་པ་ཞིག་རེད། ཊོ་ནི་ཁིམ་དང་ཁིམ་ཧེག་གཉིས་པོ་ནི་བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་གི་ཚན་རིག་དང་འཕྲུལ་ཆས་རིག་པའི་མཐོ་སློབ་ཏུ་སློབ་ཁྲིད་བྱས་པའི་སྐབས་སུ་2017་གྱི་ལོར་བྱང་ཀོ་རི་ཡའི་སྲིད་གཞུང་ལ་རྒྱབ་འགལ་བྱེད་ལུགས་གཏན་འབེབས་ཀྱི་ངང་ད་བར་ཁག་ཁག་ལ་བཙོན་འཇུག་བྱུང་བ་ཞིག་དང་། ཀིམ་དོང་ཐུལ་ནི་སོ་ཉུལ་བྱས་པའི་ཉེས་འཛུགས་ཀྱི་འོག་ཏུ་བྱང་ཀོ་རི་ཡའི་བྱང་ཤར་ཁུལ་ལ་2015་ལོར་དོ་དམ་དང་དུས་དེ་ནས་ཚེ་གང་གི་བཙོན་འཇུག་འོག་ཚུད་པ་ཞིག་རེད། མི་ཟླ་གསུམ་པོ་དང་ཐོག་བྱང་ཀོ་རི་ཡས་གློད་གྲོལ་བྱས་མ་ཐག་ཉི་ཧོང་དུ་ཡོད་པའི་ཨ་རིའི་དམག་སྒར་ཅིག་ཏུ་གནམ་གྲུའི་ནང་བསྐྱལ་གནང་ཞིང་། ཉི་ཧོང་ནས་ཨ་རིའི་མངའ་སྡེ་ཨ་ལ་སི་ཀ་བརྒྱུད་ཁ་ས་ཝ་ཤིང་ཊོན་དུ་བདེ་འབྱོར་བྱུང་བ་རེད། སྔ་དྲོ་སྔ་པོ་དེར་གནམ་ཐང་དེ་རུ་ཨ་རིའི་སྲིད་འཛིན་གཞོན་པ་ཕེན་སི་དང་སྐུ་ཟླ་དང་དེ་བཞིན་ཕྱི་སྲིད་དྲུང་ཆེ་སོགས་ཕེབས་ཡོད་པ་རེད། བྱང་ཀོ་རི་ཡའི་བཙོན་འཇུག་དོ་དམ་གྱི་འོག་ནས་གློད་གྲོལ་བྱུང་བའི་མི་ཟླ་གསུམ་པོས་ཞི་བདེ་མཚོན་བྱེད་ཀྱི་མཛུབ་མོའི་བརྡ་བསྟན་ནས་གནམ་གྲུ་ནས་བབས་ཤིང་། བཙོན་འཇུག་གི་འོག་ཏུ་ངལ་རྩོལ་དྲག་པོ་བྱེད་དགོས་ཁེལ་བ་དང་། ཡང་ན་དུས་སྨན་བཅོས་སོགས་ཐོབ་པ་ཉམས་མྱོང་སྣ་ཚོགས་བྱུང་བ་བརྗོད་འདུག་ནང་མི་དང་ལྷན་འཛོམས་མ་བྱས་པའི་གོང་ལ་ཨ་རིའི་དམག་མིའི་སྨན་ཁང་ཅིག་ལ་བརྟག་དཔྱད་ལ་བཏང་གནང་འདུག་གནམ་ཐང་ནས་མ་ཐོན་པའི་གོང་ལ་སྲིད་འཛིན་ཁྲོམ་གྱིས་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་གི་རྩོལ་བ་ལ་བསྔགས་བརྗོད་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་སྲིད་འཛིན་ཁྲོམ་དང་མཇལ་འཕྲད་ཀྱི་རྗེས་སུ་མི་གསུམ་པོ་དེ་གློད་གྲོལ་ཞུ་རྒྱུའི་གྲོས་བྱུང་ཡོད་ཀྱང་། མཇལ་འཕྲད་ཀྱི་སྔོན་ལ་གློད་གྲོལ་བཏང་བ་ལ་བསྔགས་བརྗོད་ཞིག་གསར་འགོད་པའི་མདུན་ལ་གནང་ཞིང་། སྔ་དྲོའི་ཆུ་ཚོད་7་དང་སྐར་མ་37་ལ་དྲ་ཤོག་ཊུའི་ཊར་ཐོག་ལ་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་མཇལ་འཕྲད་དེ་ཕྱི་ཟླ་6་པའི་ཕྱི་ཚེས་12་ཀྱི་ཉིན་སིང་ག་ཕོར་རུ་གནང་རྒྱུ་ཐུགས་གཏན་འཁེལ་བ་གསལ་བསྒྲགས་གནང་སོང་། ཡང་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭར་བཀག་འགོག་བྱས་པའི་གྲོས་མཐུན་བཞག་མཁན་གྱི་ཁོངས་ནས་གཟའ་འཁོར་འདིར་སྲིད་འཛིན་ཁྲོམ་གྱིས་ཨ་རི་ཕྱིར་འཐེན་གནང་པ་དེ་ལ་ཨི་རན་གཙོ་བོར་བྱས་པའི་རྒྱལ་སྤྱི་ནས་ངོ་རྒོལ་དང་རྒྱབ་སྐྱོར་འདྲ་མིན་བྱུང་དང་འབྱུང་མུས་ཀྱི་སྐབས་འདིར། ཡུ་རོབ་མཉམ་འབྲེལ་གྱི་གྲོས་མཐུན་དེ་བཞག་མཁན་གྱི་རྒྱལ་ཁབ་གཞན་ཁག་ཅིག་དང་དེ་བཞིན་ཨི་རན་ལ་མཇལ་འཕྲད་གནང་རྒྱུའི་གནས་ཚུལ་དེ་རིང་ཐོན་པ་ཚོ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། I am announcing today that the United States will withdraw from the Iran nuclear deal. ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་འཆར་བཀག་འགོག་བྱ་རྒྱུའི་གྲོས་མཐུན་འཇོག་མཁན་གྱི་ཚོགས་མི་ཨ་མི་རི་ཀས་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་སྲིད་འཛིན་ཌོ་ནལ་ཊམ་གྱིས་གནང་པའི་རྗེས། ཐག་གཅོད་འདིར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཁག་ཐེ་བའི་མང་པོས་མ་འོངས་པའི་ས་ཁུལ་ནང་གི་བདེ་འཇགས་ཀྱི་ཐད་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་སྣེ་ཁྲིད་བྱུང་ཡོད་འདུག་དེ་ཡང་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཇི་ལ་རབ་ཡིས། Мы говорили, что нас вызывает серьёзная ཨ་མི་རི་ཀས་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་བྱས་པ་དེར་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་ལ། ཨ་རིའི་ཐག་གཅོད་དེ་ནི་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་ཨང་གྲངས་231་ལ་རྩིས་མེད་རྒྱབ་འགལ་བྱས་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། ཡང་ཧྥ་རན་ཇིའི་རྒྱལ་ཡོངས་བདེ་འཇགས་ཞིབ་འཇུག་ལྷན་ཁང་གི་ཞིབ་འཇུག་པ་ཁྲེ་རིན་ཁོ་ལི་ཡིས། Je pense que Donald Trump, en sortant dans cet accord, prend un risque énorme. སྲིད་འཛིན་ཁྲོམ་གྱི་ཐག་གཅོད་དེ་ནི་ཉེན་ཚབས་ཤིན་ཏུ་ཆེ་བ་ཞིག་རེད། ཐག་གཅོད་དེས་ས་ཁུལ་ནང་བརྟན་ལྷིང་མེད་པ་ཞིག་སྣེ་ཁྲིད་ཡོང་རྒྱུ་རེད། སྐུ་ཞབས་ཁྲོམ་གྱིས་ཨི་རན་གྱིས་གང་ཞིག་བྱ་རྒྱུ་ཡིན་པ་དེ་མཁྱེན་གྱི་ཡོད་མ་རེད། ཨི་རན་གྱི་བླ་ན་མེད་པའི་འགོ་ཁྲིད་ཨ་ཡ་ཐོ་ལ་ཁོ་མེ་ནི་ཡིས་མི་མང་འདུ་འཛོམས་ཀྱི་ཐོག་གཏམ་བཤད་བྱེད་སྐབས་དེ་འདྲ་ཞིག་བརྗོད་ཡོད་འདུག این آقا هم بدنش خاک خواهد ཨ་རིའི་སྲིད་འཛིན་ཐལ་བའི་རྡུལ་དུ་གྱུར་ནས་ཁོ་པའི་ལུས་སྦྲུལ་དང་གྲོག་མའི་ཟས་སུ་འགྱུར་བ་དང་། ང་ཚོ་ཨི་སི་ལ་མི་སྤྱི་མཐུན་རྒྱལ་ཁབ་ནི་སྔར་བཞིན་གནས་རྒྱུ་རེད། ཁོ་མེ་ནི་ཡིས་ད་དུང་ཨ་རི་དང་ཨི་སི་རེལ་ལ་དམའ་འབེབས་ཀྱི་སྐད་འབོད་ཀྱང་བྱས་ཡོད་པ་དང་། ཁོང་གིས་ང་ཚོའི་རྡུལ་ཕྲན་གྱི་གྲོས་མཐུན་གྱི་ཐད་ད་ཆ་ང་ཚོས་དབྱིན་ཇི་དང་ཧྥ་རན་སི། དེ་བཞིན་འཇར་མ་ནི་མཉམ་དུ་ལས་དོན་བྱེད་དགོས་པ་ཞིག་ཏུ་གྱུར་ཡོད་པ་དང་། རྒྱལ་ཁབ་གསུམ་པོ་དེ་དག་ལ་ཡིད་ཆེས་མེད་ཅེས་བརྗོད་ཡོད་འདུག་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་ཚེས་9་ཉིན་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་གཏམ་བཤད་གནང་སྐབས། ང་ཚོ་དབྱིན་ཇིས་ཨི་རན་མཉམ་གྱི་རྡུལ་ཕྲན་གྱི་གྲོས་མཐུན་ནང་མུ་མཐུད་ནས་གནས་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ཞིག་རེད་ཅེས་དེ་འདྲ་ཞིག་གསུངས་ཡོད་འདུག། I have been very clear in a number of conversations with the President of the United States. ཨི་རན་མཉམ་གྱི་གྲོས་མཐུན་ལ་ ང་ཚོ་དབྱིན་ཇིར་ཡིད་ཆེས་ཆེན་པོ་ཡོད་པ་ངས་ཨ་མི་རི་ཀའི་སྲིད་འཛིན་ལ་གསལ་པོར་ཐེངས་འགའ་ཤས་ཞུས་པ་ཡིན་ལ། འདི་འདྲའི་ལྟ་སྟངས་འདི་ནི་འཇར་མ་ནི་དང་ཧྥ་རན་སི་གཉིས་ལ་ཡང་ཡོད་པ་ཞིག་རེད། Last night with Chancellor Merkel and with President Macron. We accept that there are other issues in relation to the behaviour of Iran. ང་ཚོ་རྒྱལ་ཁབ་གསུམ་གྱིས་གྲོས་མཐུན་གྱི་ཐད་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་དུ་ཡང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་འཆར་བཀག་འགོག་བྱ་རྒྱུའི་གྲོས་མཐུན་ཐད་ཀྱི་ང་ཚོའི་ལངས་ཕྱོགས་གསལ་པོར་གསལ་སྟོན་བྱས་ཡོད་རེད་ཅེས་ཀྱང་གསུངས་ཡོད་འདུག། གྲོས་མཐུན་ནས་ཨ་མི་རི་ཀས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་བྱས་པའི་རྗེས། མ་འོངས་དཀྱིལ་ཤར་ཡུལ་གྲུའི་ནང་གི་བདེ་འཇགས་ཀྱི་ཐད་བློ་འཚབ་བྱེད་དགོས་པ་ཞིག་གནས་འདྲི་ཡོང་གི་ཡོད་པ་རེད། དེ་ནས་གཟའ་འཁོར་འདིར་ཉི་ཧོང་དང་རྒྱ་ནག་ལྷོ་ཀོ་རི་ཡ་བཅས་ཀྱི་འགོ་ཁྲིད་ཀྱིས་ཉི་ཧོང་གི་ནང་དུ་མཉམ་འཛོམས་དང་གྲོས་མོལ་བྱུང་བའི་སྐོར་དེ་གསན་གཟིགས་གནང་རོགས་གནང་། པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་། ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་བཅས་རྒྱལ་ཁབ་གསུམ་གྱི་འགོ་ཁྲིད་ལྷན་འཛོམས་གནང་སྟེ། ཚོགས་ཆེན་ཐེངས་བདུན་པའི་སྟེང་དུ་ཤར་ཨེ་ཤེ་ཡ་ནང་དུ་ཞི་བདེ་དང་དཔལ་འབྱོར་ཡར་རྒྱས་གོང་འཕེལ་ཡོང་བར་རྡོག་རྩ་གཅིག་སྒྲིལ་བྱ་རྒྱུའི་དམ་བཅའ་བཞག་ནས། ཇི་ལྟར་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ཡིན་པ་ཁ་གསལ་མེད་པའི་གསལ་བསྒྲགས་སྤེལ་ཡོད། འགོ་ཁྲིད་གསུམ་ཀ་ནི་གཟའ་ལྷག་པའི་ཉིན་ཉི་ཧོང་དུ་ལྷན་འཛོམས་གནང་སྟེ། དུས་ཚོད་1་དང་སྐར་མ་15འི་རིང་བཀའ་མོལ་གནང་བ་དང་། རྒྱལ་ཁབ་གསུམ་གྱི་འགོ་ཁྲིད་ལྷན་འཛོམས་ཚོགས་འདུ་ཐེངས་བདུན་པ་གྲོལ་བའི་རྗེས་སུ། འགོ་ཁྲིད་རྣམས་ཀྱིས་མཉམ་འབྲེལ་གསར་སྤེལ་ཚོགས་འདུ་ཞིག་ཀྱང་བསྐོངས་ཡོད། 完全な非核化と北東アジアの平和と安定。 ང་ཚོས་ཉེ་ཆར་བྱུང་བའི་ཁོ་རེ་ཡ་གླིང་ཟུར་དང་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ལས་དོན་གྱི་འགོ་བསླངས་པ་དང་བསྟུན་ནས། བྱང་ཤར་ཨེ་ཤེ་ཡ་ནང་དུ་ཞི་བདེ་དང་བདེ་འཇགས་ཡོང་ཐབས་བྱ་རྒྱུ་དང་། འདིའི་ཐད་རྒྱལ་སྤྱིའི་སྤྱི་ཚོགས་དང་སྔར་ལས་ལྷག་པའི་མཉམ་འབྲེལ་བྱས་ཏེ། བྱང་ཁོ་རེ་ཡ་ཡི་ཞབས་ལས་དག་ཞིབ་ཕྲའི་ངང་ལག་བསྟར་ཡོང་ཐབས་བྱ་དགོས་ཟེར། 특별히 삼국 정상의 특별 성명 채택을 통해 판문점 ལྷོ་ཁོ་རེ་ཡ་གི་སྲིད་འཛིན་གྱིས་ཉེ་ཆར་ལྷོ་བྱང་ཁོ་རེ་ཡ་གཉིས་ཀྱི་ཟུང་འབྲེལ་གསལ་བསྒྲགས་ལ་དགའ་བསུ་བྱེད་མཁན་གྱི་རྒྱལ་ཁབ་དག་ལ་ཐུགས་རྗེ་ཆེ་ཞུས་ཡོད། དེ་བཞིན་དུ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱལ་ཁབ་གསུམ་གྱི་དཔལ་འབྱོར་མཉམ་འབྲེལ་སྐོར་ནས་ཀྱང་མདུན་ལམ་ཆེན་པོ་ཡོད་པ་བཤད་ཡོད། སྲིད་བློན་ལི་ཁེ་ཆང་ཉི་ཧོང་དུ་སླེབས་པ་ནི་2011་ལོ་ནས་རྒྱ་ནག་གི་སྲིད་བློན་ཉི་ཧོང་དུ་སླེབས་པ་གསར་ཤོས་དེ་ཆགས་ཡོད་པ་དང་། སྲིད་བློན་ཁོང་ཚེས་8་ཉིན་ཉི་ཧོང་དུ་སླེབས་པའི་སྐབས་སུ་ཕེབས་བསུ་གཟབ་རྒྱས་ཞུས་ཡོད། སྲིད་བློན་ལི་ཁེ་ཆང་ནི་ཉི་ཧོང་གི་རྒྱལ་པོའི་ཕོ་བྲང་དུ་བཅར་ཏེ། རྒྱལ་པོ་མཆོག་དང་མཇལ་འཕྲད་གནང་ཞིང་། ཉི་ཧོང་དང་རྒྱ་ནག་གི་སྲིད་བློན་གྱིས་ལོགས་སུ་བཀའ་མོལ་གནང་སྟེ། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཇེ་ལེགས་སུ་གཏོང་རྒྱུའི་མོས་མཐུན་བྱས་པ་རེད། ཁ་སང་སྲིད་བློན་རྣམ་གཉིས་ནི་རྒྱལ་ཁབ་གཉིས་བར་གྱི་ཕྱི་འབྲེལ་ཚུགས་ནས་ལོ་40་ཐམ་པ་འཁོར་བའི་དུས་དྲན་མཛད་སྒོའི་སྟེང་དུ་མཉམ་ཞུགས་གནང་བ་རེད། 在当前半岛形势出现缓和、有积极变化的同时， ཁོ་རེ་ཡ་གླིང་ཟུར་སྟེང་འགྱུར་བ་ཆེན་པོ་ཞིག་འབྱུང་བཞིན་པ་རེད། ཁོ་རེ་ཡ་གླིང་ཟུར་སྟེང་གི་གནད་དོན་སེལ་ནས། ཆབ་སྲིད་ཀྱི་ཐབས་ལམ་བརྒྱུད་དེ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་བའི་ལས་དོན་ཁྲོད་དུ། རྒྱ་ནག་ནི་ཉི་ཧོང་དང་མཉམ་འབྲེལ་བྱ་འདོད་ཡོད་ཟེར། མཛད་སྒོ་འདིའི་སྟེང་མི་2000་ལྷག་གདན་འདྲེན་བྱས་ཡོད་པ་དང་། སྲིད་བློན་ཨ་བེ་ཡིས་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་ལག་གདང་སྦྲེལ་ཚེ། འགྲུབ་མི་ཐུབ་པའི་བྱ་བ་གང་ཡང་མེད་ཅེས་བཤད་ཡོད། ཉམས་ཞིབ་པ་ཁག་ཅིག་གིས་སྲིད་བློན་ཨ་བེ་ནི་ད་ལོའི་སྟོན་ཁར་རྒྱ་ནག་ཏུ་རྒྱལ་དོན་འཚམས་འདྲིར་ཕེབས་སྲིད་པ་དང་། སྲིད་འཛིན་ཞི་ཅིན་ཕིང་ནི་ལོ་རྗེས་མའི་ནང་ཉི་ཧོང་དུ་ཕེབས་སྲིད་པ་རེད་ཟེར། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། གླིང་ཆེན་ཨེ་ཤི་ཡའི་མི་འབོར་ས་ཡ་32་ཙམ་གྱི་རྒྱལ་ཁབ་མ་ལེ་ཤི་ཡ་རུ་1957་གྱི་ལོར་དབྱིན་ཇིའི་དབང་སྒྱུར་མཇུག་སྒྲིལ་བའི་དུས་ནས་བཟུང་ད་བར་དུ་མི་ལོ་60་ལྷག་གི་རིང་ལ། གཞུང་སྲིད་དོན་ཚོགས་པ་བྷ་རི་སན་ནཱ་སི་ཡོ་ནལ་ཞེས་པས་མུ་མཐུད་བཟུང་བ་དེ་གཟའ་འཁོར་འདིར་འོས་བསྡུ་ཞིག་གི་སྐབས་མཇུག་སྒྲིལ་འདུག། ལྐོག་ཟ་རུལ་སུངས་དང་དངུལ་སོགས་ཀྱི་རྙོག་གླེང་མུ་འབྲེལ་བ་ཞིག་གི་ཁྲོད་དུ། ཁ་གཏད་ཚོགས་པ་སྣེ་ཁྲིད་དེ་གཞུང་འཛིན་ཚོགས་པའི་སྲིད་དབང་མཇུག་སྒྲིལ་ནས་སྲིད་བློན་གསར་པར་བདམས་ནུབ་འདེམས་བསྐོ་བྱུང་བ་དེ་ཡང་དགུང་ལོ་92་ལ་ཕེབས་པ་སྐུ་ཞབས་མ་ཧ་ཐིར་མོ་ཧ་མད་ཡིན་པ་དེ་གསར་འགྱུར་ཆེན་པོ་ཆགས་འདུག། སྐུ་ཞབས་མ་ཧ་ཐིར་མོ་ཧ་མད་ནི་81་ནས་2003་གྱི་བར་དུ་ལོ་22་ཀྱི་རིང་ལ་མ་ལེ་ཤི་ཡའི་སྲིད་བློན་བྱས་པ་ཅན་ཞིག་དང་ཆབས་ཅིག་ལ་རྩོད་གཞི་ཅན་ཞིག་གནང་ཡོད་པ་དང་། དེ་ནས་2009་ལོ་ནས་ད་བར་གྱི་སྲིད་བློན་ན་ཇིབ་ར་ཛག་ཡར་སྲིད་བློན་ལ་འཐེན་གནང་ཡོད་ཀྱང་། ལོ་གཉིས་ཀྱི་གོང་དུ་མ་ཧ་ཐིར་མོ་ཧ་མད་ཀྱིས་གཞུང་འཛིན་ཚོགས་པ་གཡུགས་ནས་ཁ་གཏད་སྲིད་དོན་ཚོགས་པ་པ་ཀ་ཐན་ཧ་ར་པན་ཞེས་པའི་ཁོངས་སུ་ཞུགས་ཏེ། འདི་ལོའི་ཕྱི་ཟླ་དང་པོར་སྲིད་བློན་ན་ཇིབ་ར་ཛག་ལ་ཁ་གཏད་གནང་རྒྱུ་གསལ་བསྒྲགས་ཡ་མཚན་པ་ཞིག་གནང་པ་མ་ཚད། ད་རེས་འོས་བསྡུ་བརྒྱུད་དེ་ར་ཛག་དང་གཞུང་འཛིན་ཚོགས་པ་ཕམ་ཉེས་བཏང་འདུག། འཛམ་གླིང་འདིའི་སྟེང་ལ་སྲིད་དབང་ཡུན་རིང་ཤོས་འཛིན་མཁན་གྱི་སྲིད་དོན་ཚོགས་པ་ཞིག་ཆགས་པའི་མ་ལེ་ཤི་ཡའི་ད་བར་གྱི་གཞུང་འཛིན་ཚོགས་པའི་སྲིད་དབང་མཇུག་སྒྲིལ་བ་ལ་མང་པོས་དགའ་སྟོན་ཞིག་བྱས་པ་དང་། མ་ལེ་ཤི་ཡ་ནི་རྒྱལ་རྒྱུད་དང་ལྡན་པའི་དམངས་གཙོ་དབྱིན་ཇིའི་ལམ་ལུགས་ནས་བཤུས་པ་ཞིག་ཡིན་པ་དང་། ད་རང་སྲིད་བློན་གསར་པ་མ་ཧ་ཐིར་གྱིས་རེ་སྐུལ་ཞུས་པ་བཞིན་རྒྱལ་པོ་སུལ་ཏན་མོ་ཧ་མད་ཀྱིས་ཨན་ཝར་ཨི་བྷ་ར་ཧིམ་ཞུ་བ་བཙོན་པ་གཅིག་ལ་བཟོད་ཡངས་གནང་སྟེ་རང་དབང་གློད་གྲོལ་མ་ཚད། སྲིད་དོན་སྐྱོང་ཆོག་པའི་ཐོབ་ཐང་སླར་གསོ་གནང་འདུག་ཨན་ཝར་ཨི་བྷ་ར་ཧིམ་ནི་སྔར་མ་ཧ་ཐིར་གྱི་སྲིད་བློན་གཞོན་པ་ཞིག་དང་། འོན་ཏེ་རྗེས་སུ་ཁོང་གཉིས་མ་འཆམ་པ་མ་ཚད་དབང་ཆ་ལོག་སྤྱོད་དང་ཚུལ་དང་མ་མཐུན་པའི་ལུས་འབྲེལ་བྱས་པའི་ཉེས་སྤྱོད་གཏན་འབེབས་ཀྱི་འོག་ཏུ་བཙོན་འཇུག་བྱུང་བ་ཞིག་དང་། རྗེས་སུ་ཁ་གཏད་ཚོགས་པ་ཞིག་འགོ་ཁྲིད་དུས་སླར་ཡང་ད་བར་དུ་བཙོན་འཇུག་བྱུང་བ་ཞིག་རེད་འདུག་ཨོ་སི་ཀྲེ་ལི་ཡ་དང་ཨ་རི་སོགས་པས་མ་ལེ་ཤི་ཡའི་འོས་བསྡུ་དྲག་ཟིང་མེད་པ་སོགས་ལ་འཚམས་འདྲི་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤྨ་སྭ་རཱཇ་འབར་མར་ཕེབས་ཏེ། དེ་རིང་འབར་མའི་དབུ་ཁྲིད་ཨང་སན་སུ་དང་དམག་སྤྱི་མིན་ཨོང་ཧླང་སོགས་པར་མཇལ་འཕྲད་གནང་སྟེ། རྒྱལ་ཁབ་གཉིས་ཀྱི་དབར་ལ་གྲོས་མཐུན་བདུན་ཙམ་བཞག་ཡོད་ཚུལ་འདུག་སྤེན་གྱི་མངའ་འོག་ནས་རང་བཙན་ཡོང་ཐབས་བྱེད་མཁན་ཁ་ཊ་ལོ་ནི་ཡའི་ས་གནས་གྲོས་ཚོགས་ཀྱིས་ཕྱི་ཟླ་5་པའི་ཕྱི་ཚེས་22་ཀྱི་གོང་ཚོད་ལ་འགོ་ཁྲིད་གསར་པ་འདེམས་བསྐོ་དགོས་པའི་དུས་འདིར། ཁོའམ་ཏོ་ར་ཞུ་བ་རང་བཙན་རྩོད་མཁན་ཚོགས་ཁག་ཚོའི་དབུ་ཁྲིད་ཟུར་པ་ཞིག་འདེམས་བསྐོ་ཡོང་དོན་རྒྱབ་སྐྱོར་བྱུང་བཞིན་འདུག་སྤེན་གཞུང་གི་འཛིན་བཟུང་དོ་དམ་ལས་གཡོལ་ནས་འཇར་མ་ནིར་སྐྱབས་བཅོལ་ལ་ཡོད་པ་ཁ་ཏ་ལོ་ནི་ཡའི་སྲིད་འཛིན་གོང་མ་ཁཱལ་ཕུཤ་མོན་གྱིས་དེ་རིང་རྒྱབ་སྐྱོར་ཡོངས་བསྒྲགས་གནང་འདུག་རྒྱ་མཚོའི་ནང་གི་ཨ་རིའི་གླིང་ཕྲན་མངའ་སྡེ་ཧ་ཝཱ་ཡི་མེ་རི་ཁི་ལོ་ཝེ་ཞེས་པར་འདས་པའི་གཟའ་འཁོར་ནས་བཟུང་སེར་ཁ་གས་ཏེ་རྡོ་ཞུན་ཁོལ་མ་འཕྱུར་རྒྱུ་དང་རླངས་པ་དང་གོ་ཐལ་ཚ་པོ་འཐོར་འགོ་ཚུགས་པའི་རྗེས་འདིར། དེ་རིང་ནས་མེ་རི་དེ་ཡོད་སའི་གླིང་ག་དེ་མི་མང་གིས་སྲུང་སྐྱོབ་གནང་དོན་ལ་སྒོ་བརྒྱབ་སོང་། དུས་མཚུངས་ཨེ་ཤེ་ཡའི་གླིང་ཕྲན་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་ཡོག་ཀྱ་ཀར་ཏ་ཞེས་པའི་གྲོང་ཁྱེར་གྱི་ཉེ་ཁུལ་དུ་མེ་རི་གཅིག་ནས་གོ་ཐལ་ཚ་པོ་དང་རླངས་པ་ཐོན་འགོ་ཚུགས་པས། མི་ཚོ་ཉེན་གཡོལ་ལ་ཐག་རིང་ཙམ་ལ་ཕེབས་དགོས་པའི་བཀོད་ཁྱབ་དང་བཅས་གཞུང་གིས་དེ་ཁུལ་གྱི་གནམ་ཐང་དེ་རིང་སྒོ་བརྒྱབ་འདུག་གཟའ་འཁོར་འདིར་ཨ་རིའི་མངའ་སྡེ་North Carolina, Ohio, Indiana, West Virginia བཅས་སུ་སྔོན་འགྲོའི་འོས་བསྡུ་བསྐྱངས་པའི་ནང་ལ་མངའ་སྡེ་ཨོ་ཧ་ཡོ་རུ་གྲོས་ཚོགས་འཐུས་མི་འདེམས་ཡུལ་གྱི་རྫོང་གཅིག་ཏུ། སྔོན་འགྲོའི་འོས་བསྡུའི་ནང་ལ་མང་གཙོ་ཚོགས་པའི་འོས་མི་ལོ་ན་35་ར་ཕེབས་པ་ཨ་ཕ་ཏཱབ་ཕུར་ཝ་ལ་རྒྱལ་ཁ་ཐོབ་འདུག་ཁོང་ནི་ཧ་མིལ་ཊོན་རྫོང་གི་གལ་ཆེའི་ཡིག་ཆ་དང་འོས་བསྡུ་སོགས་ཀྱི་ལས་ཁུངས་ཀྱི་འོས་འདེམས་བྱུང་བའི་འགན་འཛིན་དང་ཁྲིམས་རྩོད་པ་སོགས་ཡིན་ཅིང་། ཡབ་ཡུམ་གཉིས་བོད་དང་རྒྱ་གར་ནས་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས། དེ་བཞིན་མཛད་འཕྲིན་ཁག་དྲ་ཐོག་མཇལ་རྒྱུ་དང་གསན་རྒྱུར་ད་ཆ་Android མ་ལག་ཅན་གྱི་ཁ་པར་གྱི་ནང་དུ་ཨེབ་བཀོལ་ཆས་གསར་པ་གཟའ་འཁོར་འདིར་འགྲེམས་སྤེལ་གནང་འདུག་པས། ད་ཆ་Apple དང་Android ཞེས་པ་གློག་ཀླད་ཀྱི་འཕྲུལ་ཆས་རིགས་གཉིས་ཀ་གི་ཐོག་ལ་ཕབ་ལེན་གནང་སྟེ། གོང་ས་མཆོག་གི་མཛད་འཕྲིན་ཁག་དུས་ཐོག་ལ་ཐད་ཀར་གསན་གཟིགས་གནང་རྒྱུ་འདུག VOA ཨ་རིའི་རྒྱང་སྲིང་ཁང་གི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གསར་འགྱུར་རྣམས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་ལ། ང་ཚོའི་དྲ་རྒྱ་voatibetan.com བརྒྱུད་དེ་འདི་གའི་ལས་རིམ་ཡོངས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།